So why should we pay a certain amount of money every year to the Central Tibetan Administration for this little big green book? So what is this green book and where did it come from? Let's start from the beginning on July 30th, 1972. 72གི་ལོ་ལ་ཨ་ནི་བོད་མི་ཁག་ཅིག་གིས་མ་བསྐུལ་དང་བླངས་ཐོག་ནས་ཨ་ནི་སྐབས་དེ་དུས་བཙན་བྱོལ་བོད་གཞུང་དེ་རིང་ཁ་སང་བོད་མིའི་སྒྲིག་འཛུགས་ལ་ཡ་སོ་སོ་མི་མང་གི་ངོས་ནས་ཨ་ནི་དང་བླངས་ཀྱི་ཚུལ་དུ་ཨ་ནི་ཞལ་འདེབས་ཕུལ་ཡས་ཀྱི་ལམ་ཁ་ཅིག་བརྒྱུད་ལམ་བཏོད་བྱས། 72ནས་འགོ་བཙུགས་བྱས་ད་ལྟ་བར་དུ་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་ད་དང་བླངས་དཔྱ་དངུལ་འདི་ང་ཚོ་བཅའ་ཁྲིམས་ནས་བསྐུར་བའི་བོད་མི་ཚང་མ་གི་ལས་འགན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སྤྱི་ལོ་1972ནས་སྤྲད་པ་འདྲ། Now that you know the history of Chatril, let me explain how the Chatril contributions are used. First of all, CTA's budget consists of Chatril money, which comes directly from the Tibetan people. There is a widespread misconception that the CTA receives so much foreign donations that it is enough to fund the whole government and its programs. Foreign donations are not allowed to be used for CTA expenses. Most of the project funds are coming through SAARD, but also individual departments has their own source of funding. ང་རང་སློབ་གྲྭའི་དགེ་རྒན་ཡིན་དུས་ཙང་ནས་ཨ་ནི་རང་བཙན་ལག་དེབ་ཀྱི་དཔྱ་དངུལ་འདི་ལ་ཟླ་བ་རེ་རེ་ལ་སྒོར་མོ་2000ལྷག་ཙམ་ཞིག་ཕུལ་གྱི་ཡོད། ཨ་ནི་འདི་ར་ང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་འདི་ཕུལ་དགོས་ཡ་འོས་འགན་ཅིག་དང་བོད་པ་འདི་ཕུལ་དགོས་ཡ་ཅིག་རེད་བསམ་བྱས་ནས་ནི་ཕུལ་གྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཁྱོན་ཡོངས་ཀྱི་སྔོན་རྩིས་འགྲོ་གྲོན་དེ་ས་ཡ་2515་ཆགས་བསྡད་ཡོད་རེད། ཨ་ནི་རྒྱུན་གྲོན་རང་བརྩི་བ་ཡིན་ན་ས་ཡ་780འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་དཔྱ་དངུལ་གྱི་ད་རྒྱ་བལ་འབྲུག་གསུམ་གཙོས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ལྟ་བསྡུས་ཏེ་གི་དངུལ་འབབ་དེ་ས་ཡ་160ཅིག་ཆགས་ཀྱི་ཡོད་རེད། ཨ་ནི་བརྒྱ་ཆ་སྒང་ནས་བརྩི་བ་ཡིན་ན་ཨ་ནི་ཁྱོན་ཡོངས་ཀྱི་ད་ལྟ་ང་ཚོའི་སྔོན་རྩིས་ཀྱི་འགྲོ་གྲོན་ནི་དཔྱ་དངུལ་བསྡུ་འབབ་ཀྱི་བརྒྱ་ཆ་6.5ཅིག་ཆགས་ཀྱི་འདུག Relying on outside charity comes with uncertainty, as donations can be cut or reduced the following year. Thus, it is vital to establish a more steady stream of income for the CTA by having more Tibetans participate in Chatril contribution. དཔྱ་དངུལ་འདི་གི་འགྲོ་སོང་འདི་གཙོ་བོ་འདི་ད་རྒྱུན་གྲོན་དང་དམིགས་བསལ་ཁོངས་ལ་བཏང་བསྡད་ཡོད་རེད། དམིགས་བསལ་ནང་ལོགས་ནས་ད་ད་ལྟ་དམིགས་བཀར་ནས་རོགས་དངུལ་མ་རག་པའི་ལས་གཞི་ཁག་ཅིག་ཡོད་རེད། དེ་འདྲའི་ཆེད་དུ་བཏང་གི་ཡོད་རེད། ད་ལྟ་ཕལ་ཆེར་ད་ལྟ་འགྲོ་སོང་ད་ལྟ་བཏང་ས་ཕོན་ཆེ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་གསུང་ཆོས་སྐབས་སུ་ལ་སྨན་སྒར་བཙུགས་ཡས་སྐབས་སུ་ལ་ཨ་ནི་སྨན་སྒར་བཙུགས་ཀྱི་ཡོད་རེད། སྨན་སྒར་སྐབས་སུ་ལ་ཨ་ནི་ཆོས་ཞུ་བ་ཚང་མ་ལ་རིན་མེད་ཀྱི་སྨན་སྦྱིན་ཕུལ་བསྡད་ཡོད་རེད། ཨ་ནི་འདི་སྒང་ལ་ཨ་ནི་ད་ལྟ་ས་གནས་ཁུག་ཀྱོག་དེ་འདྲའི་ལ་སྨན་ཁང་ཉམས་གསོ་བྱེད་ཡས་དང་ཨ་ནི་ད་མི་མང་དང་ཐད་ཀར་སྤྱི་ཚོགས་དང་ཐད་ཀར་འབྲེལ་བ་ཡོད་རྒྱུ་ལས་གཞི་ཁག་ལ་འགྲོ་སོང་བཏང་གི་ཡོད་རེད། དེ་ག་ཉམ་ཐག་གི་སྨན་བཅོས་ཁང་ལ་ཡང་རོགས་རམ་གང་ལ་གང་འཚམ་བྱས་བསྡད་ཡོད་རེད་ལབ་ཞུ་ཡས་ཡིན། If all Tibetans paid their Chatril contribution on time, we would be less dependent on foreign donations and more efficient in functioning as a united government. རྒྱ་ནག་གཞུང་གི་དམིགས་ཡུལ་གཙོ་བོ་འདི་བོད་རྒྱ་སྡེ་ལ་བསྒྱུར་ཡ་རེད། བོད་མི་ཚོ་རྒྱ་རིགས་བཟོ་ཡ་རེད་དང་། དེ་ཡིན་དུས་སྒང་ལ་ད་ལྟའི་ཆ་ལ་བོད་ནང་ལ་ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་གྱི་དབྱེ་འབྱེད་བྱས་ནས་འགྲོ་བསྡད་ཡོད་དུས་སྐབས་ལ་ང་རང་ཚོ་རང་དབང་ལུང་པ་ལ་ཡོད་པའི་བོད་མི་ཚོ་གིས་ད་ཆབ་སྲིད་ཐོག་ནས་རེད། རྩ་དོན་ཐོག་ནས་ཕྱག་ལས་གནང་ཡ་སྐུ་ལས་སྐྱོན་ཡ་འདི་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ཡིན་ན་ཡང་བོད་མི་ཡིན་ཟེར་ཡ་གི་ཆབ་སྲིད་ཀྱི་རྣམ་པ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དཔྱ་ཁྲལ་ལག་དེབ་ཆགས་ཡོང་གི་ཡོད་རེད། འདི་ལ་ང་ཚོས་གཞི་རྩའི་དངུལ་ཕུལ་ཡ་དེ་ད་ཉུང་ཤས་ཅིག་ལས་མ་རེད། དེ་ཕུལ་བ་ཙམ་གྱིས་ད་ང་བོད་མི་ཡིན། དཔྱ་ཁྲལ་ལག་དེབ་ཡོད། བྱེད་འདི་གལ་ཆེན་པོ་ཡིན་ཙང་ཚང་མས་ཀྱིས་འདི་ལ་ཐུགས་སྣང་གནང་རོགས་གནང་ཞེས་ཞུ་ཡ་ཡིན། ང་བོད་པ་ཞིག་ཡིན། मैं एक तिब्बती हूँ। I'm Tibetan. 我是一个西藏人。 一般的 Tibetan and དེ་ངའི་དཔྱ་ཁྲལ་ལག་དེབ་ཡིན། ངའི་འདི་དཔྱ་ཁྲལ་ལག་དེབ་ཡིན། ये मेरी हरी किताब है। འདི་ངའི་དང་བླངས་དཔྱ་དངུལ་ལག་དེབ་ཡིན། And this is my green book. Ich habe eine grüne Buch. 这个是我的西藏流亡政府发那个绿皮书。 ཁ་ནས་ང་ཚོ་བོད་པ་ཡིན། བོད་པ་ལ་ཤ་ཞེན་ཆེ་མདོག་ཁ་པོ་སྟོན་པའི་དོད་པོ་འདི་ལ་འདི་ལས་རོགས་དངོས་ཡོད་ཀྱི་ཨ་ནི་དཔྱ་ཁྲལ་ལག་དེབ་འདི་དུས་ཚོད་ཏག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 ་ལ་འབུལ་ཐུབ་པ་ཡིན་ན་འདི་བོད་པ་ངོ་མ་ཞིག་དང་ཨ་ནི་བོད་པ་གི་ལས་འགན་ཚང་བ་ཞིག་རེད་བསམ་གྱི་འདུག་བྱས་ཙང་རྣམ་པ་ཚོས་དུས་ཐོག་ཏུ་དཔྱ་ཁྲལ་ལག་དེབ་ཕུལ་ཐུབ་པའི་སྨོན་ལམ་དང་རེ་བ་རྒྱག་གི་ཡོད། ཐུགས་རྗེ་གནང་།